ཟེར་གི། འདི་འབུ་ལྟ་བུ་དང་། འབུ་འདྲ་བོ་མི་འདུག་ག་ཡི་དང་། དེ་རིལ་རིལ། ཕྱེ་མ་ལེབ་འདྲ་མོ། ཕྱེ་མ་ལེབ་འདྲ་མོ་འདི་བཟོ་བར་དང་ཁོ་ད་ལེབ་ལེབ་བཟོ་བར་ཕྱེ་མ་ལེབ་དེ། ཕྱེ་མ་ལེབ་ནང་བཞིན་གཤོག་པ་ལེབ་ལེབ་ཡོད་རེད་བ། ཡ། འདི་བཟོ་འདྲ་བོ་རེད་བ། པཱ་ལགས་ཀྱིས་ཕྱེ་མ་ལེབ་བཟོས་ག་ག་རེ་བཟོས་ག་ཁྱིམ་མི་རང་ལབ་དང་། སེམས་ཅན་ག་རེ་བཟོས་ག་ལབ་དང་ངས། པཱ་ལགས་ཀྱིས་རི་བོང་བཟོས་ག་རྟ་བཟོས་ག་ག་རེ་བཟོས་ག་ལབ་དང་། གླང་ཆེན། གླང་ཆེན། སེང་གེ། ཨེ་ནས་གཞན་པ་ག་རེ་ག་རེ་བཟོས་ག་ལབ། གཞན་པ་ག་རེ་ག་རེ་བཟོས་ག་སེམས་ཅན་ག་རེ་ག་རེ་བཟོས་ག་ལབ་དང་། སེང་གེ་བྱས། ཨེ་ནས། གླང་ཆེན། གླང་ཆེན་བྱས། ཨེ་ནས་བེའུ། བེའུ་བྱས། ཨེ་ནས། ཨེ་ནས་ར་མ། ར་མ། ཨ་ལ་བཞི་ཆགས་སོང་། ཨེ་ནས་བཞི་ཆགས་སོང་། ད་ལྟའི་གི་སྦལ་པ། སྦལ་པ་བྱས། ཨེ་ནས་གཞན་པ། ཨེ་ནས། ལྔ་ཆགས་སོང་། ད་ལྔ་ཆགས་སོང་། ཨེ་ནས་མོ་ཊ། མོ་ཊ་རེད། མོ་ཊ་ག་རེ་བོད་སྐད་རེད། རླངས་འཁོར། ཨ་ལས་ལགས་སོ། ཨ་ནི། འདི་ཆེ་བ་འདུག་ད། ཨ་ལས་འདི་ག་རེ། འདི་བཟོ། འདི་དང་པོ་འདི་ག་རེ་ལ་ད་འདི་ག་རེ། གནམ་གྲུ། ཨ་ལས་གནམ་གྲུ་བཟོས་ག་གནམ་གྲུ་སེམས་ཅན་རེད། གནམ་གྲུ་སེམས་ཅན་མ་རེད། ཅ་ལག་གནམ་གྲུ་སེམས་ཅན་མ་རེད། ཅ་ལག་ཡིན། ཨ་ལས། དེ་འདི་སེམས་ཅན་མ་རེད། དེ་འདི་ཅ་ལག་ཡིན། ཡ་འདི། ཅ་ལག་དེ་འདི་དེ་དང་། སེམས་ཅན་ག་ཚོད་ཆགས་སོང་། ཅིང་སེམས་ཅན་སེང་གེ་བཟོས། འདི་ཅ་ལག་ཡིན། འདི་ཅ་ལག་རེད། གླང་ཆེན་བྱས། གླང་ཆེན། སེང་གེ་བྱས། སེང་གེ་བྱས། ཨ་ནི་ར་མ་བྱས། ར་མ་བྱས། ཨ་ནི་སྦལ་པ་བྱས། སྦལ་པ་བྱས། ཨ་ནི་ག་རེ་བཟོས་ལབ་པས། ཨ་ནི་ར་མ། ར་མ། ཨོ་ཡ། ཨ་ནི་ཤ་བ། ཤ་བ། ཨོ་དྲུག་ཆགས་སོང་། དྲུག་ཆགས་སོང་། ཨ་ནི་སྦལ་པ། སྦལ་པ་ལབ་ཚར་ཡིན་པ་ལགས། སྦལ་པ། ཤ་བ། ཨོ་བོད་སྐད་ལ་འདི་ག་རེ། བོད་ལ་ག་རེ་ཡོད་རེད། བོད་ལ་ག་རེ། གཡག་གཡག་ཟེར། ཡ་གཡག་བཟོ་དགོས། ཨ་ནི་གཡག་འདྲ་བོ་གཅིག་ཡོད་པ་ཡང་སྤུ་མེད་མཁན་ཅིག་མ་ཧེ། ཡེ་ཨོ་རེད་མ་ཧེ། ཨ་ནི་ཨོ་ཁྱི། ཁྱི། ཨ་ནི་གཞན་པ་ཅིག་བ་ཡང་ཁྱི་མ་ཡིན་པ་ཡང་གཞན་པ། ཨོ་ཞི་མི། ཨ་ནི་འདི་ག་རེ། ལ་ང་དེ། རིང་པོ་བརྗོད་པ་ཐག་པ་འདྲ་བོ། ཐག་པ་འདྲ་བོ་རིང་པོ་དེ། ཨ་ནི་རིང་པོ་ཡོང་དེ་ག་རེ། དེ་འདྲའི་རིང་པོ་ཡོང་དེ་ག་རེ། ཨོ་སྦྲུལ། སྦྲུལ་ཧ་གོ་ཡོད་པས་འཇིགས་མེད། སྦྲུལ་ཤེས་ཡོད་པས།